འདི་ལྟར་བཟོད་མཚུངས་དཀའ་ཐུབ་མ་མཆིས་པས། ཁྱོད་ཀྱི་ཁྲོ་ཡི་གོ་སྐབས་ཡེ་མི་བགྱིད། ཁྲོ་བ་སྤངས་པས་ཕྱིར་མི་ལྡོག་པ་ཉིད། ཐོབ་པར་འགྱུར་བ་སངས་རྒྱས་ཤཱཀྱས་ཤེས་གསུངས་པ་རེད། ནམ་རྒྱུན་ནས་ཐེག་པ་ཆེན་པོའི་ཆོས་ཉམས་ལེན་བྱེད་སྟངས། ཐེག་པ་དམན་པའི་ཆོས་ཉམས་ལེན་བྱེད་སྟངས། ཐེག་པ་ཆེན་པོ་གསང་སྔགས་ཀྱི་ཆོས་ཉམས་ལེན་བྱེད་སྟངས་གསུམ་ཡོད་རེད། ཉམས་ལེན་བྱེད་ཀྱི་ལམ་ཁ་འདྲ་པོ་དེ་གསུམ་མ་གཏོགས་ཡོད་མ་རེད། ལམ་ཁ་གསུམ་གྱི་ཐོག་ཐག་བཅད་དགོས་རེད། དེ་ནས་འདི་ཐེག་པ་ཆེན་པོའི་ཆོས་ཉམས་ལེན་བྱེད་སྟངས་རེད། མདོ་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་ཟེར། བྱང་ཆུབ་སེམས་དཔའི་ཉམས་ལེན་རེད། བྱང་ཆུབ་སེམས་དཔའི་ཉམས་ལེན་དེ་ལ་རིགས་འདྲ་མི་འདྲ་མང་པོ་ཡོད་རེད། ཚང་མ་ཚུར་བསྡུ་ན་ཕ་རོལ་ཏུ་ཕྱིན་པ་དྲུག་ཁོངས་སུ་འདུ་རེད། ཕ་རོལ་ཏུ་ཕྱིན་པ་10་གི་ནང་ནས་དེ་ནི་ཐབས་དང་སྨོན་ལམ་སྟོབས་དང་ཡེ་ཤེས་ཟེར་བ་དེ་ཡང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ནང་ལ་འདུ་རེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གི་ཉམས་ལེན་བྱེད་སྟངས་ཀྱི་ཁྱད་པར་ལྡོག་ཆ་ནི། ཕར་ཕྱིན་ཕྱི་མ་བཞི་ཟེར་བ་རེད། ཐེག་པ་ཆེན་པོའི་སེམས་བསྐྱེད་ཡང་སློབ་དཔོན་སེང་གེ་བཟང་པོས་གསུངས་ན། དེ་ནི་བསམ་པ་སེམས་བསྐྱེད་དེ། ཕ་རོལ་ཏུ་ཕྱིན་པ་ཐམས་ཅད་ཀྱིས་མ་བསྡུས་གསུངས་པ་རེད། ཀུན་མཁྱེན་གྱིས་གསུངས་ན་བསམ་པ་སེམས་བསྐྱེད་ཡང་ཕ་རོལ་ཏུ་ཕྱིན་པ་དྲུག་ཁོངས་སུ་བསྡུ་གསུངས་པ་རེད། དེ་ནི་ཕར་ཕྱིན་དྲུག་གི་ཁོངས་སུ་ཐེག་པ་ཆེན་པོའི་སེམས་བསྐྱེད་ཡང་འདུ་ཡོད་རེད། ཐེག་པ་ཆེན་པོའི་ཕ་རོལ་ཏུ་ཕྱིན་པ་དྲུག་དེ་ཐེག་ཆེན་ཐུན་མོང་མ་ཡིན་པའི་ཆོས་རེད། དེའི་རྒྱུ་མཚན་གྱིས་ཡང་ཐེག་པ་ཆེན་པོའི་སེམས་བསྐྱེད་འདུག་པ་དེ་ཡང་ཧ་གོ་ཐུབ་པ་རེད། སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་ཟེར་རྒྱུ་དེ་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་སྒྲུབ་རྒྱུ་གི་ལམ་གཅིག་དང་ལམ་སྒྲུབ་ཚུལ་གཅིག་རེད། དེའི་རྒྱུ་མཚན་གྱིས་ཐེག་པ་ཆེན་པོའི་སེམས་བསྐྱེད་ཡང་ཕ་རོལ་ཏུ་ཕྱིན་པ་དྲུག་གི་ནང་འདུ་ཡོད་རེད། དེ་ནས་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་དེ་ཐེག་པ་དམན་པ་ཚོ་ལ་ཡོད་མ་རེད། ཉན་ཐོས་རང་སངས་རྒྱས་དེ་ཚོ་ལ་ཡོད་མ་རེད། རྒྱ་གར་མཁས་པ་གཅིག་གིས་གསུངས་ཡོད་རེད། ཉན་ཐོས་རང་སངས་རྒྱས་དག་ལ་ཕ་རོལ་ཕྱིན་པའི་མིང་ཡང་མེད་གསུངས་པ་རེད། དེ་འདྲའི་ཆེད་དུ་ཐེག་པ་ཆེན་པོའི་ཉམས་ལེན་ཕར་ཕྱིན་དྲུག་དེའི་ནང་ནས་འདི་བཟོད་པའི་ཕར་ཕྱིན་རེད། བཟོད་པ་ཟེར་རྒྱུ་དེ་དཔེ་གལ་ཆེན་པོ་རེད་གསུངས། ཐེག་པ་ཆེན་པོའི་ཆོས་ཉམས་ལེན་བྱེད་པ་ལ་ཐོག་མ་དེ་ནི་ཁོང་ཁྲོ་སྤོང་རྒྱུ་དེ་གལ་ཆེན་པོ་རེད། ཁོང་ཁྲོ་དེ་ཐེག་པ་ཆེན་པོའི་ཆོས་ཀྱི་ལམ་གྱི་བཀག་རྡོ་ཡིན་པ་རེད། དེ་ནས་སྤྱིར་ཁོང་ཁྲོ་ཉེས་དམིགས་ཆེན་པོ་རེད། ཉོན་མོངས་པ་གཞན་དག་ལ་ཡང་ཉེས་དམིགས་ཡོད་རེད། དེའི་ནང་མངོན་གསལ་གྱི་ཁོང་ཁྲོ་དེ་ཉེས་དམིགས་ཆེན་པོ་ཡིན་རེད། མངོན་གསལ་དུ་སྟོན་འདུག་པ་ཅིག་ཁོང་ཁྲོ་ཉེས་དམིགས་དེ། དཔེར་ན་གྲོགས་པོ་གཅིག་དང་མཉམ་དུ་འགྲོ་མཉམ་དུ་བསྡད་ན་ཡང་ཁོང་ཁྲོ་གིས་སྐྲ་ཟིང་པོ་བཟོ་རེད། ཁོང་ཁྲོ་ཡོད། ཁྲོ་ཐུང་ཐུང་ཡོད། ཞེ་སྡང་ཆེན་པོ་རེད་ཟེར་དུས་དེ་ནི་མ་ཤེས་པ་བཟོ་རེད། དོན་དག་ཆུང་ཆུང་ལ་ཡང་རྙོག་དྲ་ཆེན་པོ་རྒྱག་འགྲོ། ཁོང་ཁྲོ་ཆེན་པོ་རེད་ཟེར་དུས། དེ་ནི་ཐ་ན་མི་ཚང་གཅིག་གི་ཁྱིམ་ཚང་གི་ནང་དུ་ཡང་ཁོང་ཁྲོ་ཆེན་པོ་རེད་ཟེར་དུས། དོན་དག་གཏིང་ལ་མ་བདེ་བ་དང་། དེ་ནི་འཁྲུག་དགོས་པ་དེ་འདྲ་མེད་ན་ཡང་འཕྲལ་འཕྲལ་དུ་ཁོང་ཁྲོ་ལས་ཀ་བྱེད་སྟངས་རེད་མ་རེད་དེ་འདྲའི་གི་ཐོག་ལ་ཁོང་ཁྲོ་སྐྲ་ཟིང་པོ་བཟོ་རེད། འཁྲུག་པ་རྒྱག་རེད། དེ་ཡིན་དུས་འཁྲུག་པ་རྒྱག་ཚར་དུས་རང་གཅིག་པུའི་ཚད་མ་རེད། གཞན་ཁོང་ཁྲོ་བྱེད་ས་གི་ཡུལ་ཁོང་ཁྲོ་ལངས་ས་གི་ཡུལ་སེམས་ཅན་དེ་རྣམས་ཚང་མ་མ་སྐྱིད་པ་བཟོ་རེད། དེ་ནས་སྤྱིར་མདོ་གི་ནང་དུ་ཁོང་ཁྲོ་བྱེད་ས་གི་ཡུལ་གཉིས་ཡོད་གསུངས་ཡོད་རེད། ཁོང་ཁྲོ་བྱེད་སའི་ཡུལ་གཅིག་དེ་སེམས་ཅན་དང་གཅིག་དེ་དེ་ནི་སྣོད་ཀྱི་འཇིག་རྟེན་སོགས་ཕྱི་གི་དངོས་པོ་རེད་གསུངས་རེད། འཕགས་པ་ཐོགས་མེད་ཀྱི་ཀུན་བཏུས་ཀྱི་ནང་དུ་ཁོང་ཁྲོ་བྱེད་པའི་ཡུལ་དེ་སེམས་ཅན་དང་ཉེས་བྱས་ཟེར་ཅ་ལག་སོགས་དེ་ཚོ་གསུངས་རེད། ཅ་ལག་སོགས་དངོས་པོ་དེ་ཚོ་ལ་ཁོང་ཁྲོ་བྱས་ན་ཡང་ཁོང་ཁྲོས་དེ་ཚོ་མ་རུང་བ་བཟོ། གཏོར་རྒྱུ་བཤིག་རྒྱུ་དེ་འདྲ་བཟོ་རེད། འཕྲོ་བརླག་གཏོང་རེད། དེ་རྣམས་ལ་ཡང་གྱོང་གུན་ཆེན་པོ་བྱེད་རེད། དེ་ནས་སེམས་ཅན་གང་དང་གང་ལ་ཁོང་ཁྲོ་བྱས་ན་ཁོང་ཁྲོ་ལངས་ཚར་དུས། ཐ་ན་མ་མཐའ་ལ་ཁོང་ཁྲོ་གི་མིག་གི་དྲང་པོ་མི་ལྟ་རྒྱུ། མིག་གི་ནག་པོ་བྱས་ན་ལྟ་རྒྱུ། གདོང་གི་ནག་པོ་བྱས་ན་ལྟ་རྒྱུ། དེ་འདྲའི་མིག་གི་མདོག་དེ་མང་པོ་ཞིག་བསྟན་ཟེར། དེའི་ཕ་རོལ་པོ་སེམས་ལ་ཕོག་ཐུག་ཆེན་པོ་འགྲོ་རེད། ཉེས་པ་ཡང་ཆེན་པོ་ཡོད་རེད། ཕྱི་མ་ལ་གཟུགས་ཡང་ངན་པ་འགྱུར་བ་རེད། འབྲས་བུ་ཐམས་ཅད་རྒྱུ་རིགས་འདྲ་བ་ལ་བརྟེན་ནས་འོང་བ་རེད། དེའི་རྒྱུ་མཚན་ཡིན། དེ་ནས་ཁོང་ཁྲོ་གིས་གཞན་ལ་ཚིག་རྩུབ་སྨྲ་རེད། ངན་སེམས་སྨྲ། མཚང་འབྲུ་ཟེར་བཤད་རྒྱུ་རེད། ངག་གིས་ཡང་ཁོང་ཁྲོ་གིས་གཞན་ལ་ཕོག་ཐུག་ཆེན་པོ་གཏོང་རེད། ཉེས་དམིགས་ཆེན་པོ་ཡིན་རེད། དེ་ནས་ལུས་ཀྱི་སྒོ་ནས་ཡང་ཁོང་ཁྲོས་ཀུན་ནས་བསླངས་ཏེ་རྡོ་དང་དབྱུག་པ་ལ་སོགས་པ་དེ་འདྲའི་མཚོན་ཆ་སོགས་འཐབ་འཛིང་བྱས། སེམས་ཅན་གཞན་རྡུང་རྡེག་དང་བསད་གཏུབ་དེ་ནི་འཐབ་འཛིང་བྱེད་རེད། ཐ་ན་རང་གི་སྲོག་ཀྱང་ཁོང་ཁྲོས་ཤོར་བའི་ཉེན་ཁ་ཆེན་པོ་ཡོད་རེད། དེ་ནས་ཁོང་ཁྲོ་སྤང་རྒྱུ་དེ་གལ་ཆེན་པོ་རེད། ཁོང་ཁྲོ་སྤང་དགོས་ན་ཡིད་མི་བདེ་བ་སྤང་། སེམས་སྐྱིད་པོ་བྱས། སེམས་སྤྲོ་པོ་བྱེད་རྒྱུ་གལ་ཆེན་པོ་རེད། དེ་ནས་སྤྱིར་འཁོར་བ་པའི་སེམས་ཅན་ནི་ང་ཚོ་སུ་དང་སུ་ཡིན་ན་ཡང་སྐབས་འགའ་ལ་ཡག་པོ། སྐབས་འགའ་ལ་སྡུག་པོ། སྐབས་འགའ་ལ་སྙན་པོ། སྐབས་འགའ་ལ་མི་སྙན་པ་དེ་འདྲ་འོང་བ་རེད། དེ་འདྲ་འོང་བ་དེ་འཁོར་བའི་ཆོས་ཉིད་ལྟ་བུ་རེད། དེ་ནས་བདེ་བ་དང་སྡུག་བསྔལ། སྙན་པོ་དང་མི་སྙན་པ་གང་བྱུང་ནའང་འཁོར་བའི་རང་བཞིན་རེད་བསམ་བསམ་བྱས་སྣང་མེད་བྱས་བཞག་ཐུབ་དགོས་པ་རེད་གསུངས། དེ་ནས་སེམས་ཅན་གཞན་གྱིས་ངན་སྨྲས་བྱེད་རྒྱུ་འདྲ་འདྲ། མཚང་འབྲུ་རྒྱུ་འདྲ་འདྲ། རང་ལ་བར་ཆད་བཟོ་རྒྱུ། ལས་ཀ་ལ་གནོད་བྱེད་རྒྱུ་འདྲ་དེ་འདྲ་བྱུང་ན་སྔ་མའི་ལས་ཀྱིས་དེ་ནས་དེ་འདྲ་འོང་བ་རེད། སྔ་མ་སེམས་ཅན་འདི་ཚོ་རང་གི་ཕར་ཡང་དེ་འདྲ་ཏན་ཏན་ངན་བྱས་གནོད་བྱས་དེ་འདྲ་བཟོ་ཡོད་རེད། དེ་གི་ལས་ཀྱི་རྣམ་སྨིན་དེ་ད་ལྟ་འཁོར་རེད། དེ་འདྲ་ཡིན་དུས་རང་གི་སྔ་མའི་ལས་སྒྲིབ་དེ་བྱུང་རེད་བསམ་བསམ་བྱས། དེ་ནས་སེམས་འཁྲུག་བཅུག་མི་ཉན་གསུངས་པ་རེད། ཡིད་འཁྲུག་མི་བཅུག་ཡིད་དེ་བདེ་པོ་བྱས། བདེ་ཆེ་ཐུབ་ཆུང་ཐུབ་བྱས། དེ་ནས་དེ་བྱས་ན་ཁོང་ཁྲོ་བཀག་ཐུབ་སྲིད་ཡོད་རེད་གསུངས། དེ་ནས་འཕགས་པ་ཀླུ་སྒྲུབ་ཀྱིས་འདི་གསུངས་རེད། བཟོད་པ་ཁོང་ཁྲོ་གི་ཉེས་དམིགས་དེ་བལྟས་ནས་དེ་ནས་ཁོང་ཁྲོ་གི་རྒྱུ་བཀག་ཡིད་མི་བདེ་བ་དང་ཚུལ་མིན་གྱི་རྣམ་རྟོག་བཀག་དེ་ནས་ཁོང་ཁྲོ་སྐྱེས་ན་ཡང་དེ་ཡང་བཟོད་བསྲན་བྱས། བཟོད་པ་སྒོམ། བཟོད་པ་སྒོམ་ཐབས་མང་པོ་ཡོད་རེད། དེ་ནས་ཁོང་ཁྲོ་སྐྱེ་བའི་ཚེ་ན་ཁོང་ཁྲོ་གི་ཡུལ་རེད། རང་རེད། ཁོང་ཁྲོ་སྐྱེ་རྒྱུ་རེད། འཁོར་གསུམ་པོ་ཟེར། འཁོར་གསུམ་པོ་དེ་རང་བཞིན་གྱིས་མ་གྲུབ་པ་རྨི་ལམ་ལྟ་བུ་རེད། སྒྱུ་མ་ལྟ་བུ་རེད་བསམ་བསམ་བྱས། རྟག་པ་བརྟན་པ་ཐེར་ཟུག་པ་ཟེར་ཡོད་མ་རེད་བསམ་བསམ་བྱས་སྒོམ་རྒྱག་ན་དེ་ནི་ལྟ་བའི་གི་ཐོག་ནས་བཟོད་པ་སྒོམ་པ་རེད། དེ་ནས་ཡང་རང་ལ་བར་ཆད་བཟོ་མཁན་གནོད་པ་བྱེད་མཁན་དེ་ཕ་མ་མ་བྱས་པ་ཡོད་མ་རེད། ཕ་མ་བྱས་པའི་ཚེ་ན་དྲིན་ཆེན་པོས་བྱུང་དེ་རེད། ད་རེས་ཐེངས་འདི་གནོད་པ་བྱས་ན་རང་གིས་བཟོད་ཐུབ་བསམ་བསམ་བྱས་ན་དེ་ནས་ཀུན་རྫོབ་བྱང་ཆུབ་ཀྱི་སེམས་བསྒོམས་ནས་བཟོད་པ་སྒོམ་པ་རེད། བཟོད་པ་སྒོམ་ཚུལ་མ་འདྲ་བ་མང་པོ་ཡོད་རེད། དེ་ནས་བཟོད་པའི་ཉེས་དམིགས་ལ་བསམ་བློ་བཏང་ནས་ཡང་བཟོད་པ་སྒོམ། ད་འདི་ཕར་གནོད་ལན་བྱས། ཁོང་ཁྲོ་བྱས། ཞེ་སྡང་བྱས། འཐབ་འཛིང་བྱས། ངན་སྨྲས་བྱས། མཚང་འབྲུ་བྱས་ན་དེ་ནས་ཕྱི་མ་ཡང་ངན་སོང་དུ་སྐྱེ་བའི་རྒྱུ་རེད་འགྲོ་རེད་བསམ། ད་རེས་ཐེངས་འདི་ལ་གཞན་ཕམ་པ་བྱེད་ཐུབ། གཞན་ལ་སྐྱོན་བརྗོད་ཐུབ། མཚང་འབྲུ་ཐུབ། གཞན་རྡུང་རྡེག་བྱེད་ཐུབ། གནོད་པ་བྱེད་ཐུབ། བར་ཆད་བྱེད་ཐུབ། དེ་ནས་གཞན་གསོད་ཐུབ་པ་སོགས་དེ་འདྲའི་བྱུང་ན་ཡང་འགྲིག་མ་རེད་བསམ་གི་རེད། དེ་གི་རྣམ་སྨིན་དེ་ཏན་ཏན་འཁོར་འོང་བ་རེད། རང་རང་ལ་འཁོར་འོང་བ་རེད། ཡང་རང་ལ་ཕྱི་མ་ངན་སོང་དུ་སྐྱེ་བ། དེ་ནས་རྒྱལ་ལ་མི་ལུས་ཤིག་ཐོབ་ན་ཡང་རང་ལ་ཡང་དཀའ་ངལ་མང་པོ་ཞིག་དེ་འདྲ་དེ་རང་གིས་གཞན་ལ་ཕར་བར་ཆད་བྱས་པ་དང་གནོད་པ་བྱས་པ་ཆ་ཚང་དེ་དེ་དང་དེ་འདྲ་བོ་རང་ཐོག་ཚུར་སྨིན་འོང་རེད། དེ་དུས་ཡང་ད་ལྟ་རང་དང་གཅིག་པ་གཅིག་རྐྱང་རེད། དེ་ནས་དེ་ལ་བསམ་བློ་བཏང་ནས་ཁོང་ཁྲོའི་ཉེས་དམིགས་ལ་བསམ་ནས་བཟོད་པ་སྒོམ་པ་ཟེར། སྒོམ་ཚུལ་མ་འདྲ་བ་མང་པོ་ལ་བསམ་བློ་བཏང་ནས་སྒོམ་དགོས་པ་རེད། དེ་མ་ཡིན་པ་ཨུ་ཚུགས་བརྒྱབ་ནས་བཟོད་བསྲན་བྱས་ན་སྐབས་འགའ་ལ་ཁོང་ཁྲོ་སྒོམ་ཐུབ་རེད། ཁོང་ཁྲོ་དེ་སྤང་ཐུབ། བཟོད་པ་སྒོམ་ཐུབ་རེད། དེ་ཡིན་ན་ཡང་དེ་ནས་བཟོད་པ་དེ་གཏིང་ཟབ་མོ་དེ་འདྲ་སྒོམ་ཐུབ་མ་རེད། ཁོང་ཁྲོ་དེ་དེ་ནི་ནམ་རྒྱུན་ལ་ཕར་སྤང་ཐུབ་ཟེར་དེ་འདྲའི་དེ་སྒོམ་ཐུབ་མ་རེད་གསུངས་པ་རེད། དེ་ནི་བཟོད་པའི་ཕན་ཡོན་ལ་བསམ་བློ་གཏོང་། ཁོང་ཁྲོའི་ཉེས་དམིགས་ལ་བསམ་བློ་གཏོང་ནས་དེ་ནི་བཟོད་པ་སྒོམ་དགོས་གསུངས་པ་རེད། ཁོང་ཁྲོ་གི་ཐེག་པ་ཆེན་པོའི་ཆོས་བཀག་རྡོ་རེད། དེའི་རྒྱུ་མཚན་གྱིས་དེ་ནི་ཁོང་ཁྲོའི་གཉེན་པོ་དེ་བཟོད་པ་རེད། བཟོད་པ་སྒོམ་ཚུལ་དེ་བཟོད་པ་སྒོམ། ཚེ་འདི་བཟོད་པ་སྒོམ། རང་གི་ཕམ་ཁ་བླངས་བཟོད་སྒོམ་བྱས་ན་དེའི་བཟོད་པའི་འབྲས་བུ་ལ་བསམ་བློ་བཏང་ན་ཡང་བཟོད་པ་སྒོམ་དགོས་པ་རེད། དེ་བཞིན་སྒོམ་ན་བཟོད་པ་སྒོམ་ཐུབ་མ་རེད། འདི་བཟོད་པ་སྒོམ་པ་བྱས་ན་ཕྱི་མ་རང་ལ་བདེ་འགྲོ་ཐོབ་པ། དེ་ནས་རང་གི་སྔ་མ་ནས་སྔ་མ་ཚེ་འདི་རེད། སེམས་ཅན་གཞན་ལ་ཕར་བར་ཆད་བྱས་གནོད་པ་བྱས་བསྡད་པ་དེ་འདྲའི་གི་ལས་སྒྲིབ་དེ་བྱང་འགྲོ་རེད་བསམ། ཐེག་པ་ཆེན་པོའི་ཆོས་ཉམས་ལེན་ཟེར་གྱི་དེ་འདི་ཡིན་བསམ་བསམ་བྱས། གཞན་གྱིས་རང་ལ་ངན་སྨྲས་བྱེད་རྒྱུ། སྐུར་འདེབས་བྱེད་རྒྱུ། སྒྲོ་འདོགས་བྱེད་རྒྱུ། དེ་ནས་བརྙས་བཅོས་བཟོ་རྒྱུ་འདྲ་དེ་འདྲའི་གི་དགོངས་དེ་ལ་རང་གི་ཐེག་པ་ཆེན་པོའི་ཆོས་ཉམས་ལེན་བྱེད་པའི་དུས་ཚོད་འགག་རྩ་ཅན་གྱི། དུས་ཚོད་འགག་རྩ་ཅན་གྱི་རིན་ཐང་ཅན་གྱི་དེ་འདྲའི་ཅིག་ངོས་འཛིན་བྱས་དེ་གལ་ཆེན་པོ་ཡིན་གསུངས་རེད། དེ་ནས་བཟོད་པ་དང་མཚུངས་པའི་དཀའ་ཐུབ་མ་མཆིས་པས། ཁྱོད་ཀྱིས་ཁྲོ་ཡི་གོ་སྐབས་སུ། རྒྱལ་པོ་བདེ་སྤྱོད་བཟང་པོ་ཁྱོད་ཀྱིས་ཁོང་ཁྲོ་གི་གོ་སྐབས་དབྱེ་མི་བགྱི། ཁོང་ཁྲོ་སྐྱེ་བཅུག་མི་ཉན་གསུངས་པ་རེད། ཁོང་ཁྲོ་སྐྱེ་བ་སོ་སོ་སྐྱེ་བོ་ཚང་མ་གི་ཆོས་ཉིད་རེད་གསུངས་པ་རེད། དེ་ཡིན་ན་ཡང་ཁོང་ཁྲོ་སྤང་ཐབས་ཡོད་པ་རེད། ཁྲོ་བ་སྤངས་པས་ཕྱིར་མི་ལྡོག་པ་ཉིད་ཐོབ་པར་འགྱུར་བ། དེ་ཁོང་ཁྲོ་དེ་སྤང་ཐུབ་པ་ཡིན་ན། རྫོགས་པའི་བྱང་ཆུབ་ལས་ཕྱིར་མི་ལྡོག་པ། ཕྱིར་མི་ལྡོག་པ་ཟེར་ན་ད་ཁོང་ཁྲོ་སྤངས་ནས་ཐེག་པ་ཆེན་པོའི་ཆོས་དེ་ཉམས་ལེན་བྱས་ན་དེའི་མཐར་ཐུག་གི་འབྲས་བུ་དེ་སངས་རྒྱས་ཀྱི་གོ་འཕང་རེད། སངས་རྒྱས་ཀྱི་གོ་འཕང་ཐོབ་ཟེར་ན་ང་ཚོའི་སེམས་ཀྱི་སྒྲིབ་པ་ཐམས་ཅད་བྱང་ནས་དེ་ནས་ཆོས་ཀྱི་སྐུ། ཆོས་ཀྱི་སྐུ་ཐོབ་འོང་དུས་སེམས་ཀྱི་སྒྲིབ་པ་དང་གཟུང་འཛིན་གཉིས་ལ་སོགས་པའི་སྐྱེ་འགག་ཐམས་ཅད་དང་བྲལ་འགྲོ་བ་རེད། དེ་ནས་དབུ་མ་འཇུག་པའི་སྐབས་སུ་ཡང་། དེ་ཚེ་སྐྱེ་བ་མེད་ཅིང་འགག་པ་མེད། སེམས་འགག་པ་དེ་སྐུ་ཡིས་མངོན་སུམ་མཛད་ཟེར། སེམས་ཀྱི་སྐྱེ་འགག་ཐམས་ཅད་དང་བྲལ་བའི་འགོག་བདེན་མངོན་དུ་བྱས། འགོག་བདེན་ཐོབ་འགྲོ་རེད། དེ་ནས་འཁོར་བ་ལ་སྐྱེ་བ་འདྲ་འདྲ། འཁོར་བ་འཁྱམས་པ་འདྲ། སེམས་ལ་བདེ་སྡུག་འདྲ། དེ་འདྲ་དེ་འོང་རྒྱུ་ཡོད་མ་རེད་གསུངས་པ་རེད། དེ་ནི་དེ་ལྟར་དེ་ཡི་རྣམ་སྨིན་ནི། འབྲས་བུ་ཆོས་ཀྱི་སྐུ་ཟེར་རྒྱན་གྱི་ནང་གསུངས་པ་རེད། རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཟེར་རྒྱུ་དེ་བྱམས་པ་མགོན་པོས་གསུངས་ཡོད་རེད། སངས་རྒྱས་ཀྱི་གོ་འཕང་ཟེར་རྒྱུ་དེ་ཐོབ་ན་ཡོན་ཏན་ཆེན་པོ་རེད་གསུངས་ཡོད་ཁོང་གིས། དེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ན་ན་རྒྱུ་མེད་པ། ཤི་རྒྱུ་མེད་པ། འཁོར་བ་ལས་འཁྱམ་རྒྱུ་མེད་པ། རང་བདེ་བ་ཙམ་གྱི་ཚད་མ་རེད། སེམས་ཅན་མང་པོ་ལ་ནམ་མཁའ་མ་ཡིན་འཁོར་བ་མ་སྟོངས་ཀྱི་བར་དུ་ཕན་ཐོགས་ཐུབ་རེད་གསུངས་པ་རེད། ག་འདྲ་གསུངས་པ་རེད་ཟེར་ན། ངོ་བོ་ཉིད་ལོངས་རྫོགས་བྱས་ནས། དེ་བཞིན་གཞན་པར་སྤྲུལ་པ་ནི། ཆོས་སྐུ་མཛད་པ་དང་བཅས་པ། རྣམ་པ་བཞི་ནི་ཡང་དག་བརྗོད། དེ་བྱམས་པ་མགོན་པོའི་སྐུ་བཞི། དེ་ཡང་མཛད་པ་འཕྲིན་ལས་བསམ་གྱིས་མི་ཁྱབ་པ་དེ་འདྲའི་འོང་བ་གསུངས་རེད། དེ་ནི་དེ་ཐོབ་ཚར་དུས་ཕྱིར་མི་ལྡོག་པ་རེད། གཟུང་འཛིན་གཉིས་སུ་བྲལ་རེད། ཕ་རོལ་ཏུ་ཕྱིན་པའི་དབང་དུ་བྱས་ན་འབྲས་བུ་སངས་རྒྱས་དེ་གཟུང་འཛིན་གཉིས་སུ་སྣང་བ་ཐམས་ཅད་དང་བྲལ་འགྲོ་རེད། དེ་ནས་གསང་སྔགས་ཀྱི་དབང་དུ་བྱས་ན་འཁོར་དང་བསྟན་པ་ཐ་དད་ལ་སོགས་པ་སྣང་བ་ཐམས་ཅད་དང་བྲལ་རེད། དེ་འདྲའི་ཐོབ་ཚར་དུས་ཕྱིར་ལྡོག་ནས་འཁོར་བ་འཁྱམ་རྒྱུ་ཡོད་མ་རེད། དེ་རྒྱུ་མཚན་དེ་ཕྱིར་འབྲས་བུ་གང་དང་གང་ཡིན་ན་རྒྱུ་དང་རྐྱེན་ལ་བརྟེན་ནས་འོང་བ་རེད། རྒྱུ་དང་རྐྱེན་མེད་པ་བྱས་ནས་འཁོར་བ་ལ་སྐྱེ་འོང་བ་འདྲ་འདྲ། འབྲས་བུ་སྐྱེ་ཡིན་ན་འོང་རྒྱུ་དེ་འདྲ་ཡོད་མ་རེད། འཁོར་བ་སྐྱེ་བའི་རྒྱུ་དེ་བདག་འཛིན་དང་མ་རིག་པ་རེད། འཕགས་པ་ཀླུ་སྒྲུབ་ཀྱི་རིན་ཆེན་ཕྲེང་བ་ནང་གསུངས་ཡོད་རེད། དེ་ནི་ཇི་སྲིད་ཕུང་པོ་འཛིན་ཡོད་པ། དེ་སྲིད་དེ་ལ་ངར་འཛིན་ཡོད་རེད་ཟེར། ང་ཚོས་དཔེར་ན་ལུག་ལ་བདག་པོ་བརྒྱབ་ནས་ང་ཡི་ལུག་པོ་རེད་བསམ་འཛིན་པ་དེ་ཇི་སྲིད་ཕུང་པོ་འཛིན་པ་ཟེར་རེད། དེ་ཇི་སྲིད་ཡོད་ན་དེ་ནི་ངར་འཛིན་ཡང་དེ་ཚེ་དེའི་བར་དུ་ཡོད་རེད་གསུངས་པ་རེད། དེ་ངར་འཛིན་གྱི་རྒྱུ་རེད། དེའི་བར་དུ་ཡོད་རེད། ངར་འཛིན་དེ་ཡོད་ཚར་དུས་དེ་ནི་ང་ཡིའོ་བསམ་བདག་འཛིན་བྱས། བདག་འཛིན་ཡོད་ཚར་དུས་གཞན་ཟེར་བ་ཅིག་མཐོང་། ང་དང་གཞན། ང་དང་ཆོས་པ་ཟེར་བ་འདྲ། དེ་ནི་ངར་འཛིན་ཡོད་ཚར་དུས་དེ་ནི་ང་རང་གི་ཆེད་དུ་ང་རང་བདེ་མོ་དང་སྐྱིད་པོ་འོང་ཟེར་དེ་འདྲའི་གི་ཆེད་དུ་ལས་ཀ་མང་པོ་ཅིག་བསགས་ནས་ང་རང་བདེ་མོ་དང་སྐྱིད་མོ་དཔལ་འབྱོར་བཟང་བོའི་ཆེད་དུ་སེམས་ཅན་གཞན་མང་པོ་ཅིག་སྡུག་གཏད་རྒྱུ་འདྲ་འདྲ། སེམས་ཅན་གཞན་མང་པོ་ཅིག་འཐབ་རྩོད་བྱེད་རྒྱུ་འདྲ། སེམས་ཅན་གཞན་མང་པོ་ཅིག་དཀའ་ལས་སྤྲད་རྒྱུ་འདྲ། དུད་འགྲོ་རིགས་ཀྱི་སེམས་ཅན་སོགས་མང་པོ་གསོད་རྒྱུ་འདྲ་འདྲ། དེ་འདྲའི་གི་དེ་ལས་ཀ་སྡུག་ཅག་ཐམས་ཅད་འོང་བ་རེད་གསུངས་རེད། དེ་ནི་དགེ་བ་ཡང་དགེ་བ་ཟག་བཅས་ཐམས་ཅད་བདག་འཛིན་ཡོད་པའི་རྒྱུ་མཚན་གྱིས་དེ་ནི་ཟག་བཅས་དུ་ཆགས་སོང་བ་རེད། ཟག་བཅས་དུ་འབྱུང་རེད། ཟག་བཅས་མང་པོ་བསགས་རེད། བདེ་འགྲོ་ལྷ་དང་མི་སོགས་ཐོབ་རྒྱུ་ཡོད་རེད། སྲིད་པའི་རྩེ་མོའི་བར་འགྲོ་རྒྱུ་ཡོད་རེད། དེ་ཡིན་ན་ཡང་དེ་ནི་ཐར་པ་ཐོབ་ཐུབ་མ་རེད། བདག་མེད་མ་རྟོགས་ན། འཕགས་པ་ཀླུ་སྒྲུབ་ཀྱིས་དམ་པའི་དོན་ནི་མ་རྟོགས་ན། མྱ་ངན་འདས་པ་ཐོབ་མི་འགྱུར་གསུངས་པ་རེད། དོན་དམ་གྱི་གནས་ལུགས་སྟོང་པ་ཉིད་མ་རྟོགས་ན་ཐར་པ་ཐོབ་རྒྱུ་ཡོད་མ་རེད་གསུངས་པ་རེད། དེ་འདྲའི་བྱས་དུས་དེ་ནི་ཁོང་ཁྲོ་སྤངས་ནས་ཕར་ཕྱིན་གྱི་ཉམས་ལེན་བྱས་ན་ཕྱིར་མི་ལྡོག་པ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་པ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཞལ་བཞེས་གནང་ཡོད་རེད་གསུངས་པ་རེད། དེ་ནི་གནས་སྐབས་ཀྱི་ཕྱིར་མི་ལྡོག་པ་དེ་ས་དང་པོ་གཉིས་པ་ཟེར། མ་མཐའ་ས་དང་པོ་ཡིན་པ་རེད། གནས་སྐབས་ཀྱི་ཕྱིར་མི་ལྡོག་པ་རྒྱུད་བླ་མའི་ནང་བྱམས་པ་མགོན་པོས་གསུངས་རེད། ཇི་ལྟ་ཇི་སྙེད་རྣམས་ཀྱིས་ནི། ཡེ་ཤེས་གཟིགས་པ་དག་པའི་ཕྱིར། བློ་ལྡན་ཕྱིར་མི་ལྡོག་པའི་ཚོགས་ཟེར་འོང་དུས་ས་དང་པོ་ཡན་ཆད་ཀྱི་འཕགས་པ་དེ་རྣམས་ལ་འཕགས་པའི་དགེ་འདུན་ཟེར་རེད། དེ་ཡིན། འཕགས་པའི་དགེ་འདུན་ཟེར་རེད། དེ་ཡིན་གཅིག་མིན་གཉིས་བླ་མ་གྲྭ་པ་ལྟ་བུ་ཡིན་པའི་ངེས་པ་ཡོད་མ་རེད། བླ་མ་གྲྭ་པ་ཡང་ཡོད་རེད། གྲྭ་པའི་རྟེན་ཅན། རབ་བྱུང་གི་རྟེན་ཅན་ཡོད་རེད། དེ་ནས་མི་སྐྱ་གི་རྟེན་ཅན་ཟེར་ན་ཁྱིམ་པའི་རྟེན་ཅན་ཡོད་རེད། ལྷ་གི་རྟེན་ཅན། ཀླུ་གི་རྟེན་ཅན། འདྲེ་དང་སྲིན་པོ་གི་རྟེན་ཅན་ཟེར་བ་འདྲ། དེ་འདྲའི་གང་ལ་གང་འདུལ་གྱི་སྐུ་བསྟན་ཡོད་ཟེར། དེ་འདྲ་ཡང་ཡོད་རེད། ས་དང་པོ་ཡན་ཆད་ཐོབ་པའི་གི་འཕགས་པའི་དགེ་འདུན་ཟེར་ན་ཁྱབ་རྒྱ་ཆེན་པོ་རེད། འགྲོ་བ་རིགས་དྲུག་ཆ་གི་ཐོག་ཏུ་ལུས་རྟེན་གྱི་ཐོག་ཏུ་ཡོད་ཟེར་ང་ཚོ་ཁས་ལེན་པ་རེད། དེ་ནས་དེ་གནས་སྐབས་ཀྱི་ཕྱིར་མི་ལྡོག་པ་རེད། མཐར་ཐུག་གི་ཕྱིར་མི་ལྡོག་པ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རེད། དེ་ཡིན་དུས་ཕར་ཕྱིན་ཉམས་ལེན་བྱས་པ་དེ་ལ་བརྟེན་ནས་དེ་ནས་ཕྱིར་མི་ལྡོག་པ་ཐོབ་པར་འགྱུར་བ་སངས་རྒྱས་ཀྱིས་ཞལ་བཞེས་གནང་ཡོད་རེད་གསུངས་པ་རེད། ག་འདྲ་རེད་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་གཅིག་ནང་གསུངས་ཡོད་རེད། བཟོད་པའི་ཕ་རོལ་ཏུ་ཕྱིན་པ་བསྒོམ་པ་ལ་བརྟེན་ནས་དེ་ནས་ཕྱིར་མི་ལྡོག་པ། ས་དང་པོ་ལ་སོགས་པ་ཕྱིར་མི་ལྡོག་པ་ཐོབ་པར་འགྱུར་རོ་ཟེར་ནས་དེ་འདྲ་གསུངས་པ་རེད། དེའི་རྒྱུ་མཚན་གྱིས་དེ་ནི་ བཟོད་པའི་ཕན་ཡོན། ཕར་ཕྱིན་གྱི་ཕན་ཡོན་ལ་བསམ་བློ་བཏང་ནས་ཕར་ཕྱིན་ཉམས་ལེན་བྱེད་དགོས་རེད། ཐེག་པ་ཆེན་པོའི་ཆོས་ཉམས་ལེན་བྱེད་དུས་ཕར་ཕྱིན་ཉམས་ལེན་བྱེད་རྒྱུ་འགོ་བཙུགས་དགོས་པ་རེད་གསུངས་རེད། དེ་ནས་ཁོང་ཁྲོ་སྐྱེ་སྟངས་མ་འདྲ་བ་མང་པོ་ཡོད་རེད། བདག་ནི་འདི་ཡི། དེ་ནས་སྐྱོན་འདིས་བཏགས་འདིས་ཕམ་པ་བྱས་སོ་བསམ་པ་ལྟ་བུ་འདྲ་འདྲ། བདག་འདིས་གནོད་བྱས་སོང་། འདིས་བར་ཆད་བྱས་སོང་བསམ་པ་འདྲ་འདྲ། འདིས་བདག་ལ་སྒྲོ་བཏགས་ཤན་མང་པོ་ཞིག་བརྗོད་ནས་དེ་ནས་བདག་ལམ་འགྲོ་མེད་པ་དེ་འདྲ་བྱས་སོང་བསམ་པ་འདྲ་འདྲ། དེ་ནས་ཕ་གི་གང་ཟག་འདི་གིས་བདག་ཕམ་པ་བྱས་སོང་། གནོད་པ་བྱས་སོང་། བདག་གི་ལས་ཀ་ལ་བར་ཆད་བཏང་སོང་བསམ་བསམ་འདྲ་འདྲ། འདི་ཡིས་བདག་གི་ནོར་འཕྲོག་པར་གྱུར་ཏོ་ཟེར་ནས། དེ་ནས་གང་ཟག་ཕ་རོལ་པོ་འདིས་བདག་གི་ནོར་འཕྲོག་པར་གྱུར། ཚོང་བརྒྱབ་ནས་འཕྲོག་སོང་། དེ་ནས་ཤོ་དང་བག་ལ་སོགས་པ་རྒྱན་པོ་འགྱེད་ནས་ཡང་འཕྲོག་སོང་བསམ་བསམ་འདྲ་འདྲ། དེ་ནས་རྐུ་ཞིག་རྐུ་མ་བརྒྱབ་ནས་འཕྲོག་སོང་བསམ་བསམ་འདྲ་འདྲ། ཇག་པ་བརྒྱབ་ནས་བཙན་འཕྲོག་བྱས་འཕྲོག་སོང་བསམ་བསམ་འདྲ། དེ་འདྲའི་གི་དེ་ནས་འཁོན་འཛིན་ཡོད་ར། ང་ཚོའི་རྒྱུད་ལ་འཁོན་འཛིན། འཁོན་འཛིན་ཟེར་རྒྱུ་དེ་དབང་ཆེན་ན་གནོད་པ་བྱས་པ་དེ་ཚེ་ལ་ཡང་བརྗེད་རྒྱུ་མེད་པ། སེམས་ནང་བཞག་བསྡད་པ་དེ་འདྲའི་ཅིག་ལ་འཁོན་འཛིན་གསུངས་པ་རེད། འཁོན་དུ་འཛིན་པའི་འཁྲུག་ལོང་རྣམས་བྱས་ཏེ། དེ་ནས་འཁོན་འཛིན་དེ་ཡོད་ཚར་དུས་དེ་ནས་འཐབ་འཛིང་བྱས། འཛིང་མོ་བྱས། འཐབ་མོ་རྒྱག་འོང་རེད་གསུངས། འཁྲུག་ལོང་། འཁྲུག་ལོང་མང་པོ་བཟོ་འོང་རེད། དེ་ནས་འཁོན་འཛིན་དེ་ཉེས་དམིགས་ཆེན་པོ་ཡིན་པ་གསུངས་རེད། བཅོམ་ལྡན་འདས་ཀྱིས་མདོ་གི་ནང་གསུངས་འདུག་འཁོན་འཛིན་དེ་ཕྱི་མ་དམྱལ་བ་ཐིག་ནག་ཏུ་སྐྱེ་བའི་རྒྱུ་ཡིན་གསུངས་འདུག་དེ་ནས་འཁྲུག་ལོང་དེ་འདྲའི་ལ་ཉེས་དམིགས་ལ་བསམ་བློ་བཏང་ནས། སྔོན་མ་གང་དང་གང་བྱུང་བ་དེ་ད་ཚར་སོང་བ་རེད། གནོད་པ་བྱས་ན་ཚར་སོང་བ་རེད། ད་ཡང་བསྐྱར་ནས་གནོད་པ་ཟེར་གྱི་ཡོད་མ་རེད། དེ་ནས་གནོད་པ་བྱེད་པ་པོ་དེ་ལ་ཕར་ཅིག་ཡང་རང་གི་གནོད་པ་བྱས་བསྡད་ན་ཡང་། རང་ལ་ནི་སྔོན་མ་གྱོང་ཁར་དུ་གནོད་པ་གང་བྱས་ཡོད་ན་དེ་ནི་ཚར་སོང་བ་རེད། ཡར་གསོ་རྒྱུ་ཟེར་ཡོད་མ་རེད། རྒྱལ་སྲས་ཆེན་པོའི་དཔེ་ཡོད་རེད། སྤྱོད་འཇུག་ནང་དུ་དཔེར་ན་དཀར་ཡོལ་བཅག་དགོས་པ་ལྟ་བུ་རེད། དེ་ནི་ཕྱིར་བཅོས་རྒྱུ་ཟེར་གྱི་ཡོད་མ་རེད་གསུངས་པ་རེད། དེ་ཡིན་དུས་དེ་སྣང་མེད་བྱས་གཏོང་། དེ་ནས་ཁོས་རང་གི་ནོར་འཕྲོག་རྒྱུ་འདྲ་འདྲ། ཅ་ལག་དེ་འདྲའི་རྐུ་མ་རྒྱག་རྒྱུ་འདྲ་འདྲ། གཞན་དེ་ཡང་མགོ་སྐོར་བཏང་ནས་གཡོ་དང་སྒྱུ་བྱས། དེ་འདྲའི་བྱས་འཕྲོག་སོང་ཟིན་འདྲ་འདྲ། དེ་ནས་རང་ལ་སྔོན་མ་ཅིག་འཐབ་འཛིང་བྱས་མྱོང་བསྡད་པ་འདྲ་འདྲ། དགྲ་ཐུག་མྱོང་བ། གྱོད་ཐུག་མྱོང་བ་འདྲ་འདྲ། དེ་འདྲའི་གི་ལས་ཀ་འདྲ་མི་འདྲ་ཅི་ས་གང་ཐད་ནས་བར་ཆད་ཅིག་འོང་ཅིག་བྱུང་མྱོང་ན་ཡང་ད་དེ་སྣང་མེད་གཏོང་ཐུབ་དགོས་པ་རེད། ཕྱིར་འདས་པའི་དོན་རེད། ཡར་ལོག་བསྡད་མ་བསྡད་ཡོད་མ་རེད་བསམ་བསམ་བྱས། དེ་ནས་ཚང་མ་འགག་ཚར་བ་རེད། འདས་པའི་དོན་དངོས་པོ་ཟེར་རྒྱུ་དེ་སྐད་ཅིག་གཉིས་པ་ནས་འཇིག་ངེས་ཅན་ཡིན་པ་རེད། འཇིག་པ་རྒྱུ་གཞན་ལ་མི་ལྟོས་ཟེར། ཚད་མ་རིགས་གཏེར་རྣམ་འགྲེལ་ནང་བཀའ་གསུངས་འདུག་ཡང་སྐད་ཅིག་གིས་འཇིག་ཚར་ཞིག་ཚར་སོང་བ་རེད། དེ་ནས་ཕྱོགས་གཅིག་ནས་ཡང་ཉམས་ལེན་བྱས་ནས་བློ་སྦྱོང་གི་ཆོས་ཉམས་ལེན་བྱས། སྔོན་མ་གནོད་པ་མང་པོ་བྱས། བར་ཆད་མང་པོ་ཞིག་བཏང་ཡོད་རེད། དེ་རང་གིས་ཡི་རང་བྱས། ཉམས་ལེན་བྱས་འོང་དུས་ལྟ་ཕྱོགས་ང་ཚོ་ལྟ་ཕྱོགས་དང་ཁ་ཁ་བྱས། ཡི་རང་བྱས། ཡི་རང་བྱས། དཔེར་ན་སྔོན་མ་བར་ཆད་མང་པོ་བྱས། གནོད་པ་མང་པོ་དེ་འདྲ་བྱས་ཡོད་པ་རེད། ད་དེ་བྱས་པ་ནི་ལེགས་སོ་འགྲིག་སོ་བསམ་བསམ་བྱས། རང་ག་སྒོམ་ཐུབ་མ་རེད། དེ་ཡིན་ན་རང་གི་ལས་འབྲས་བྱང་བའི་ཆེད་དུ། ཚེ་རབས་སྔོན་མ་ལ་རང་གིས་དེ་དང་དེ་འདྲའི་གནོད་པ་བྱས་སྲིད་པ་རེད། བྱས་མྱོང་བ་རེད། དེའི་ལས་ཀྱི་རྣམ་སྨིན་གྱི་འཁོར་ཡིན་ས་རེད། ད་འདི་གི་དེ་ནི་གཞན་གྱི་གནོད་པ་དང་བར་ཆད་འདི་དང་ལེན་བྱས་ཡོད་ན། དེ་ལས་འབྲས་དེ་བྱང་འགྲོ་རྒྱུ་རེད་བསམ་བསམ་བྱས། དེ་ནི་དགའ་བ་སྒོམ་རིགས་པ་དེ་འདྲ་ཅིག་རེད། འཁོན་འཛིན་རྣམས་སྤངས་ནས། འཁོན་འཛིན་སྤངས་ན་བདེ་བ་ཉིད་ཀྱིས་ལོག་ཟེར། དེ་ནི་འཕགས་པ་ཀླུ་སྒྲུབ་གསུངས་འདུག་འཁོན་འཛིན་སྤངས་བཞག་པ་ཡིན་ན་ཁོང་ཁྲོ་ཞེ་སྡང་འཁོན་འཛིན་སྤངས་ན་ཐ་ན་མཚན་མོ་ཉལ་ན་དེ་ནི་སོས་དལ་བྱས་བདེ་མོ་བྱས་བསམ་བློ་འདྲ་མིན་ཅིག་གཏོང་རྒྱུ་མེད་པ་གང་ཡོང་པོ་བྱས་ནས་གཉིད་ཀྱང་ཡག་པོ་ལོག་རེད། དེ་ནི་འཁོན་འཛིན་མང་པོ་ཞིག་བྱས་ནས་སེམས་ནང་མང་པོ་ཞིག་བཞག་བསྡད་ན། ཐ་ན་མཚན་མོ་གཉིད་དགོས་ན་གཉིད་ཡང་མ་ཁུག་ནས་ཚུར་ལྷོད་ལྷོད་རེད་འོང་འདུག་དེ་ནི་དེ་ཚོ་ཡར་སེམས་ནང་འཆར་ནས་དེ་ནི་དེ་གི་རྐྱེན་པས་ཁོང་ཁྲོ་དང་ཞེ་སྡང་ལངས་འོང་བ་རེད། རྒྱུ་རྐྱེན་རྟེན་འབྲེལ་བསམ་གྱིས་མི་ཁྱབ་པ་རེད། ད་ལྟ་དངོས་སུ་ཁོང་ཁྲོ་ཞེ་སྡང་ཞིག་ཐོ་འཚམས་ལྡན་མཁན་མེད་ན་ཡང་ཁོང་ཁྲོ་དང་ཞེ་སྡང་ཡར་ལྡང་འོང་བ་རེད། དེ་ནི་འཁོན་འཛིན། ཁོང་ཁྲོ་དང་ཞེ་སྡང་དེ་འདྲའི་གི་རིགས་དེ་མར་མགོ་གནོན་མ་ཐུབ་ན་འཕགས་པ་ཀླུ་སྒྲུབ་གསུངས་པ་རེད། བདེ་བ་ཉིད་ཀྱིས་ལོག་ཟེར་གྱི་དེ་མཚན་འོང་དུས་མི་ཚེ་འདི་ལ་ཡང་སྐྱིད་མོ་དང་བདེ་མོ་ཟེར་འོང་ཐབས་ཡོད་མ་རེད་གསུངས་པ་རེད། ཚེ་འདི་དེ་ནི་བདེ་སྐྱིད་འོང་དགོས་ན་གཙོ་བོ་སེམས་བདེ་སྐྱིད་འོང་དགོས་པ་རེད། སེམས་དང་བློ་བདེ་པོ་ཅིག་སེམས་པ་དེ་སྐྱིད་མོ་ཅིག་འོང་དགོས་པ་རེད་གསུངས་རེད། སེམས་པ་སྐྱིད་མོ་ཅིག་འོང་དགོས་ན་སེམས་པ་ལྷོད་པོ་ཡོད་དགོས་རེད། དེ་ནི་སེམས་དགའ་པོ་ཡོད་དགོས་རེད། སྤྲོ་པོ་ཡོད་དགོས་རེད་གསུངས་རེད། སེམས་དགའ་པོ་དང་སྤྲོ་པོ་དེ་འདྲ་མེད་པ་དེ་ནི་ སེམས་ཞེ་ན་བསྡད་པ། ཁོང་ཁྲོ་ལངས་བསྡད་པ། ཚིག་པ་ཟ་བསྡད་པ། ཕྲག་དོག་བཤད་བསྡད་པ་དེ་འདྲའི་ཅིག་ཡོང་ཚར་དུས་དེ་ནི་སེམས་པ་དེ་འཁྲུག་ཚར་སོང་བ་རེད། དཔེར་ན་ཆུ་རྙོག་མ་དང་འདྲ་འདྲ་སེམས་དེ་རྙོག་མ་ཆགས་ཚར། སེམས་འཁྲུག་ཚར། སེམས་འཁྲུག་ཚར་དུས་དེ་ནི་ལུས་པོའི་གི་རྩ་ཐམས་ཅད་ཀྱང་འཁྲུག་དེ་ནི་ལུས་ཁམས་ཀྱང་མ་བདེ་བ་ཆགས་འགྲོ་རེད། དེ་ནི་ཚེ་ཡང་ཐུང་ཐུང་འགྱུར་འགྲོ་རེད། ནད་ཡང་མང་པོ་ཅིག་དེ་གི་ཁྲག་དང་རྩ་དེ་རྣམས་དཀྲུགས་ནས་ནད་མང་པོ་སློང་འགྲོ་རེད། འདོད་ཆགས་ཀྱིས་ཡང་དེ་འདྲའི་ཞིག་སློང་རེད། ཞེ་སྡང་གིས་དེ་འདྲའི་ཞིག་ཕྲག་དོག་གིས་ན་ཚ་རྒྱག་རེད། བཅོམ་ལྡན་འདས་ཀྱིས་མདོ་གི་ནང་གསུངས་ཡོད་རེད། དེ་ནས་ཉོན་མོངས་84000་གསུངས་པ་རེད། དཔེར་ན་དེའི་ཉོན་མོངས་84000་ལ་བརྟེན་ནས་གློ་མཁྲིས་བད་ཀན་ལ་སོགས་པའི་ནད་ཐམས་ཅད་བཙོང་རེད་གསུངས་པ་རེད། དེའི་ནང་ནས་འདོད་ཆགས་ཞེ་སྡང་གཏི་མུག་གསུམ་ལ་བརྟེན་ནས་གློ་མཁྲིས་པ་བད་ཀན་གསུམ་གྱི་ནད་བཏང་རེད་གསུངས་པ་རེད། དེ་ཡང་རྒྱུ་མཚན་མེད་པ་མ་རེད། དངོས་ཡོད་གནས་ཚུལ་ཆགས་བསྡད་པ་རེད། ཁོང་ཁྲོ་ཞེ་སྡང་འཁྲུག་པ་ཆེན་པོ་ཅིག་བྱས་ན་དེ་ནི་ལུས་ཀྱི་ནང་གི་རྩ་དང་ཁྲག་ཐམས་ཅད་འཁྲུག་འགྲོ་རེད། རྩ་དང་ཁྲག་ཐམས་ཅད་འཁྲུགས་ནས་རྩ་ཕྲན་བྱེ་བ་མང་པོ་ཡོད་རེད། གསང་སྔགས་ཀྱི་སྐད་ཆ་བཤད་ན་ཡང་དེ་རེད། ཐེག་པ་ཆེན་པོའི་མདོ་གི་བཤད་ན་དེ་རེད། དེ་ནི་རྩ་ཕྲན་བྱེ་བ་མང་པོ་ཡོད་རེད། རྩ་ཕྲན་ཕྲ་བ་དེ་ནི་རླུང་དང་འགྲོགས། རྣམ་རྟོག་དང་འགྲོགས་དེ་རེད། དེ་ནི་རྣམ་རྟོག་དང་འགྲོགས་ནས་རྣམ་རྟོག་ལ་ཕོག་ཐུག་འགྲོ་དུས་རྩ་ཕྲན་མང་པོ་ཆད་འོང་ཟེར། རླུང་མང་པོ་ཡལ་འོང་ཟེར། དེའི་རྒྱུ་མཚན་གྱིས་ཚེ་དེ་མར་ཐུང་རུ་ཐུང་རུ་འགྲོ་ཟེར། ཚེ་རིང་པོ་གནས་དགོས་ན་རྩ་རླུང་ཁམས་དྭངས་མ་ཆགས་ཐུབ་ཀྱི་རེད། དྭངས་མ་དེ་གནས་ཐུབ་ཀྱི་རེད་ལུས་ལ། དེ་གསུངས་པ་རེད། དེ་ནི་དེའི་རྒྱུ་མཚན་གྱིས་སེམས་ལ་ཁོང་ཁྲོ་ཞེ་སྡང་ཟེར་ན་དེ་ནི་རླུང་དང་མཁྲིས་པ་བད་ཀན་གྱི་ནད་དུ་ལྡང་གསུངས་པ་རེད། དེ་ནི་དེ་བྱས་འོང་དུས་མཁྲིས་པ་གི་ནད་ཆེན་པོ་ལྡང་། དེ་འདྲ་ཡིན་གསུངས་པ་རེད། དེ་ནི་འདོད་ཆགས་ཤུགས་ཆེན་པོ་དེ་འདྲ་བྱས་ན་བད་ཀན་གྱི་ནད་ལྡང་རེད། དེ་ནི་གཏི་མུག་ཤུགས་ཆེན་པོ་བྱས་ན། འདོད་ཆགས་ཤུགས་ཆེན་པོ་བྱས་ན་རླུང་གི་ནད་དུ་ལྡང་། གཏི་མུག་ཤུགས་ཆེན་པོ་བྱས་ན་དེ་ནི་བད་ཀན་གྱི་ནད་དུ་ལྡང་བ་རེད་གསུངས་རེད། དེ་འདྲ་བྱས་འོང་དུས་དེ་ནི་དེ་རྒྱུ་མཚན་དེ་རེད། གློ་མཁྲིས་བད་ཀན་གྱི་ནད་ཐམས་ཅད་ཀྱང་དེ་འདྲ་བྱས་ཆགས་སྡང་ལ་བརྟེན་ནས་འོང་ཟེར་བ་རེད། དེ་ནི་ཆགས་སྡང་སྤོང་མ་ཐུབ་ན་མི་ཚེ་འདི་ལ་ཡང་མི་ཚེ་དེ་སྡུག་མོ་དཀའ་ངལ་གྱི་ཐོག་ནས་མི་ཚེ་སྐྱེལ་དགོས་པ་རེད། དེ་ནི་གཞན་དག་ཆ་རྐྱེན་དང་ཟ་མ་ཡག་པོ་ཡོད་པ། འཕྲོད་ཅ་ལག་ཡག་པོ་ཡོད་པ། དེ་ནི་དཔལ་འབྱོར་མང་པོ་ཡོད་པ། དེ་འདྲའི་གི་ཕྱི་མ་འོང་མ་ཐུབ་ན་དེ་ཚོ་ཚང་མ་འཕྲོ་བརླག་ཆགས་ཟེར། སེམས་ཟེར་རྒྱུ་དེ་གལ་ཆེན་པོ་ཡིན་རེད། ཆོས་རྣམས་ཐམས་ཅད་རྐྱེན་ཡིན་ཏེ། འདུན་པའི་རྩེ་ལ་རབ་ཏུ་གནས་ཟེར་བཅོམ་ལྡན་འདས་ཀྱིས་མདོ་ནང་གསུངས་ཡོད་རེད། དེ་ནི་མཁས་འཛིན་སྤོང་རྒྱུ། ཁོང་ཁྲོ་སྤོང་རྒྱུ། ཞེ་སྡང་སྤོང་རྒྱུ་དེ་རང་ཐ་ན་མི་ཚེ་འདི་བདེ་སྐྱིད་ཀྱི་ཆེད་དུ་རེད་འདུག་བསམ་སོང་ཟེར། མི་ཚེ་འདི་བདེ་སྐྱིད་ཀྱི་ཆེད་དུ་ལ་ལས་ཀ་མང་པོ་ལས་དཀའ་ལས་མང་པོ་བརྒྱབ་སོང་ཡོད་རེད་གསུངས་རེད། དེ་ནི་དེ་ཡང་བདེ་སྐྱིད་ཀྱི་ཆེད་དུ་རེད། ཁོང་ཁྲོ་ཞེ་སྡང་སྤོང་ནས་སེམས་ལྷོད་ལྷོད་བྱས་སེམས་སྐྱིད་མོ་བཟོ་རྒྱུ་དེ་ཡང་མི་ཚེ་འདིའི་བདེ་སྐྱིད་ཀྱི་ཆེད་དུ་རེད། དེ་ཡང་སྣང་མེད་བཟོ་རྒྱུ་ཅིག་ཡིན་མ་རེད། དེ་ནི་སེམས་སྐྱིད་ཟེར་ཕྱི་ནས་ཕར་དངོས་པོ་མང་པོ་ཅིག་སྒྲུབ། ཅ་ལག་མང་པོ་ཅིག་རུག་ནས་དེ་འདྲའི་བྱས་ནས་སེམས་པ་དེ་ཡག་སྐྱིད་མོ་དང་བདེ་མོ་གཏོང་བསམ་འདུག་པ་རེད། དེ་གི་ཡང་གང་གང་འཚམ་ཕན་ཐོགས་ཡོད་རེད། དེ་ཡིན་ན་ཡང་ནང་སེམས་ཁམས་དེ་སྐྱིད་མོ་དང་བདེ་མོ་སྤྲོ་པོ་འོང་ཟེར། སེམས་དགའ་པོ་འོང་ཟེར། སེམས་མི་འཁྲུག་པ། སེམས་བདེ་པོ་གནས་ཐུབ་ཟེར། དེའི་གི་སྐོར་ལ་དོ་སྣང་བྱེད་དགོས་པ་རེད། འབད་བརྩོན་བྱེད་དགོས་པ་རེད། སྣང་མེད་གཏོང་རྒྱུ་ཡོད་མ་རེད་གསུངས་རེད། དེ་ཚོ་སྣང་མེད་གཏོང་ན་ཚེ་འདི་ཡང་བདེ་སྐྱིད་མེད་པ། ཕྱི་མ་ལ་ཡང་ཆོས་མེད་པ། དེ་ནི་ཚེ་འདི་དང་ཕྱི་མ་གཉིས་ཀ་ལ་སྡུག་བསྔལ་དེ་འདྲའི་འོང་རེད་གསུངས་པ་རེད། མཁས་འཛིན་རྣམས་སྤོང་བ་བདེ་བ་ཉིད་ཀྱི་བློ།